ཨོ་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ང་ཡི་བི་ཌི་ཡོ་ཁ་སང་གི་བི་ཌི་ཡོ་འདི་དངོས་དེ་བི་ཌི་ཡོ་གཟིགས་པ་ལ། སོ་དེ་རིང་གི་བི་ཌི་ཡོ་འདི་ང་ག་ཡི་སྐོར་ལ་ཡིན་ལ། དེ་རིང་གི་བི་ཌི་ཡོ་འདི་ད་ལྷན་རྒྱས་རྣམ་པ་ཚོ་ལ་པེ་ཤ་ག་ཚོད་དགོས་རེད་ལབ་ནས་གཞས་ཅིག་བཟོ་ཡ་ཅིག་འདུག་པེ་ཤ་མེད་ན་ཡང་ཕི་ལ་བཟོ་ཡ་ནི་ཡོད་རེད། ད་ག་འདྲ་ཞིག་ན་སོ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 ་ཕོན་འདུག་བཞིན་བཞག་ད་སྟེ་ང་ནང་བཞིན་ཚུར་གཞས་བཏང་ནས་བཟོས་ན་ཡང་འགྲིག་རེད། ཡིན་ན་ཡང་མིའུ་ཟིག་བི་ཌི་ཡོ་ཡག་པོ་ཅིག་བཟོ་ཡ་ཡིན་ན་ཨོ་ཌི་ཡོ་རི་ཀོར་ཌིང་སི་ཊུ་ཌི་ཡོ་ལ་བྱས་ནས་བི་ཌི་ཡོ་འདི་སོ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 ་གི་ཕོན་ནས་མ་བྱས་ནས་མི་གཞན་དག་གི་བི་ཌི་ཡོ་བྱས་ནས་ཀ་ལར་དེ་རྫིག་པོ་བཟོས་ནས། ད་ལྟ་མར་ཀེཊ་ལ་ཡོད་མིའུ་ཟིག་བི་ཌི་ཡོ་འདི་ཚོ་མཉམ་དུ་ཀམ་པིཊ་བྱས། Professionally done music video བཟོ་ཡ་ཆེད་དུ་པེ་ཤ་ག་ཚོད་དགོས་རེད་ལབ་ན། ཁྱེད་རང་ལ་པེ་ཤ་འདི་འདི་གམ་དགོས་རེད་ལབ་ལབ་ཡ་འདི་ང་ལ་ཡོད་མ་རེད། པེ་ཤ་འདི་ད་འགྲོ་སོང་འདི་འདྲ་མིན་ད་རེད། སོ་གལ་སྲིད་ང་ལ་དཔེ་བཞག་པ་ཡིན་ན་ད། ང་ལ་དཔེ་བཞག་པ་ཡིན་ན་ཨོ་ཌི་ཡོ་རི་ཀོར་ཌིང་བྱེད་ཆེད་དུ་ང་ལ་པེ་ཤ་བཏང་དགོས་མ་རེད། ཁ་ཅིག་ང་རང་ངའི་སློབ་སྦྱོང་བྱས་པ་རེད། ང་གཞས་བཟོ་ཡ་སྦྱངས་ཡོད་རེད། སོ་མིའུ་ཟིག་བཟོ་ཡ་དང་གཞས་རི་ཀོར་ཌི་བྱས་ཏེ་ང་རང་བྱེད་དུས་སྐབས་དུ་ངེད་ཀྱི་འདི་ལ་པེ་ཤ་འདི་སེབ་བྱས་ནས་ངེད་ཀྱི་ཀེམ་ར་རྒྱག་ཡ་འདི་ཚོ་དང་ཀེམ་ར་མེན་ཡག་པོ་ཅིག་ལ་པེ་ཤ་བཏང་ཡ་འདི་བཏང་གི་ཡོད། ཨ་ནི་བལ་ཡུལ་ག་ཅིག་དེ་གལ་སྲིད་ལྷན་རྒྱས་རྣམ་པ་ཚོས་ངེད་ཀྱི་འདི་སྔས་ཀྱི་བི་ཌི་ཡོ་སྐྱིད་པའི་ཉིན་མོ་དང་འཁྲུངས་སྐར་ག་ཅིག་བི་ཌི་ཡོ་དང་ད་ལྟ་ང་ནེག་སི་ཊི་བི་ཌི་ཡོ་ནེ་པ་ལི་གཞས་ལས་འདི་ཚོ་བཟོ་མཁན་འདི་ཤེས་རབ་དང་ཨ་ནི་GM་GM་ལ་ཁོང་ཚོ་ཊིམ་ཡོད་རེད། མེད་ལན་ད། ཁོང་ཚོ་མཉམ་དུ་བཟོས་དུས་ག་ལ་ཁོང་ཚོ་ཡིས་ང་ལ་ད་ལྟ་ག་ཅིག་ཅར་ཇི་ག་ཚོད་ཡིན་ང་ལ་ཐུག་མ་རེད། ད་ཁོང་ཚོ་ཡིས་ག་ཚོད་མི་ལ་ག་ཚོད་ཞིག་ཡིན་ན་ང་ལ་ཅར་ཇི་བྱེད་རྒྱུ་དེ་ག་ཚོད་བྱེད་ཟེར་ན་ཁོང་ཚོས་ང་ལ་250་ཅར་ཇི་བྱེད། བལ་ཡུལ་ག་ཅིག་བལ་ཡུལ་གྱི་250་ལབ་ན་ད་ཁེ་ནེ་ཌི་ཡན་སྒོར་མོ་500་འགྲོ་ར། ཨ་ནི་ཁོང་ཚོའི་ཀོ་ལི་ཊི་དེ་དཔེ་ཡག་པོ་ཡོད་རེད་ར། བལ་ཡུལ་ལ་ཡིན་ན་250་ལབ་ན་ཏག་ཏག་ཡིན་གྱི་རེད། སོ་ཕྱི་རྒྱལ་ལ་ཡིན་ན་ཡང་ཏིས་གོང་ཆེ་ཡོད་ཀྱི་ར་ལ། སྒོར་མོ་1000་ལ་1000 2000 3000་འདྲ་མི་འདྲ་ལེན་སྲིད་རེད། ཡིན་ན་ཡང་ཁོང་ཚོ་ག་ཅིག་ཀོ་ལི་ཊི་ལས་དཔག་པའི་250་དེ་ང་ད་མའིན་ཌི་བྱས་མེད་ད། སོ་ང་ལ་250་ཅར་ཇི་བྱས་སོང་། ངས་ཌིས་ཀའུན་ཊི་འགྲོ་ཡིན་དེ་ག་ཡང་ལོང་ཡོད་མ་རེད། ཁོང་ཚོ་སྤྲད་ཡིན། ཁོང་ཚོ་I think they deserve that money ད། ལས་ཀ་དཔེ་ཡག་པོ་བྱས་རེད། སོ་ང་ཡི་སྐྱིད་པའི་ཉིན་མོ་ཡོད་ཅིག་གཞས་དང་འཁྲུངས་སྐར་གྱི་ཅིག་གཞས་ལྟ་བ་ཡིན་ན་ཁོང་ཚོ་གིས་250་ཅར་ཇི་བྱས་ད། སོ་250་དེ་མིའུ་ཟིག་བི་ཌི་ཡོ་ཤུཊ་བྱས་ཅིག་གཅིག་པོ་རེད་ད། ཀེམ་ར་ནས་ཤུཊ་བྱས་ཨེ་ཌིཊ་བྱས་ཨ་ནི་ག་ལ་ད་ཨེགས་པོར་ཊི་བྱས་ད་པི་རིན་ཊི་བཏོན་ཡ་ཅིག་ད་པྲོ་ཌག་ཊི་ཅིག་བཏོན་ཡ་དེ་ཆེད་དུ། སོ་སྐད་རི་ཀོར་ཌི་བྱས་ཆེད་དུ་སྐྱིད་པའི་ཉིན་མོ་འདི་ང་ཡི་རང་བཟོས་རྒྱུ་རེད། སྐྱིད་པའི་ཉིན་མོ་འདི་གཞས་རི་ཀོར་ཌིང་དང་མིག་སིང་དང་མིའུ་ཟིག་དང་ཚང་མ་མ་སི་ཊ་རིང་དང་མིག་སིང་ཚང་མ་ང་ཡི་རང་བྱེད་རྒྱུ་རེད། སོ་ང་རང་ང་ཞིག་ཨོན་པྲོ་ཌག་ཤན་ཀམ་པ་ནི་ཡོད་ར། བསྟན་འཛིན་དོན་གྲུབ་པྲོ་ཌག་ཤན་ལབ་དེ་ང་ཡི་ཀམ་པ་ནི་རང་ར། སོ་འོ་དེ་ནི་ང་རང་གིས་བཟོས་རྒྱུ་བཟོས་ཡིན་པ་བཟོས་དུས་སྐབས་སུ་འདི་ལ་ངེད་ཀྱི་འགྲོ་སོང་ཡོད་མ་རེད། ངེད་ཀྱི་དུས་ཚོད་གཅིག་པོ་བཏང་དགོས་རེད། སོ་ངེད་ཀྱི་འཁྲུངས་སྐར་གྱི་གཞས་དེ་ཡང་ངས་ར་བིན་སར་མཉམ་དུ་བཟོས་རེད། བལ་ཡུལ་ནས་ང་ཚོ་ད་བོད་གཞས་བཟོ་མཁན་མང་ཆེ་ར་བིན་སར་གྱིས་བཟོས་རྒྱུ་ར། སོ་ར་བིན་སར་གྱིས་བཟོས་དུས་སྐབས་དུ་ང་ཡི་ཡང་ར་བིན་སར་མཉམ་དུ་ག་ཅི་ནས་བཟོས་ཡིན་ན་ང་རང་རི་ཀོར་ཌི་བྱས་ནས་ག་ཅི་ནས་ར་བིན་སར་དེ་ང་ཚོ་བོད་པའི་གི་ཀ་ལ་སི་ཀལ་ད་ལྟ་བོད་པའི་ག་ཅི་ཅིག་བོད་གཞས་ཉན་བསྡད་རྒྱུ་ཅིག་ད་སྒྲ་སྙན་ཡོད་རྒྱུ་ད་གླིང་བུ་ཡོད་རྒྱུ་ཀ་ལ་སི་ཀལ་དེ་ཚོ་ར་བིན་སར་གྱིས་དཔེ་ཡག་པོ་བཟོས་ཀྱི་རེད། ཨ་ནི་ང་ཡང་གཞས་དེ་ཀོ་ལི་ཊི་ཡོད་རྒྱུ་རོ་བཟོ་ངེས་ཁྲུས་ད་ང་རང་བྱེད་ན་ཡང་འགྲིག་གི་རེད། ན་ང་རང་བྱེད་རྒྱུ་དེ་ཨིན་ཌི་ཡག་ཀ་ལ་སི་ཀལ་ལ་ཨིན་ཌི་ཡག་པོ་མ་ཆགས་སྲིད་བསམ་ནས་ངེད་ཀྱི་ར་བིན་སར་ལ་བཟོས་དུས་སྐབས་སུ། སོ་ངེད་ཀྱི་ཨོ་ཌི་ཡོ་བཟོས་དུས་སྐབས་སུ་ཨོ་ཌི་ཡོ་ལ་སྒྲ་སྙན་བཏང་མཁན་དང་གླིང་བུ་བཏང་མཁན་དེ་ཚོ་ལ་པེ་ཤ་ལོགས་ཀ་སྤྲད་དགོས་རེད། སྒྲ་སྙན་བཏང་མཁན་དང་གླིང་བུ་བཏང་མཁན་ལ་ད་སྒོར་མོ་2000་ནེ་པཱལ་གྱི་སྒོར་མོ་2000་2000་ཡིན་ན་3000་3000་ཡིན་ན་ག་རེ་ཡིན་ན་ཅིག་ཡིན་གྱི་རེད། སི་ཊུ་ཌི་ཡོ་ག་ཅིག་ཊའིམ་རི་ཀོར་ཌིང་ག་ཅིག་བེད་སྤྱོད་བྱེད་རྒྱུའི་ཊའིམ་པ་ལ་སི་ར་བིན་སར་ཁོ་རང་ག་ཅིག་ག་རེ་དུས་ཚོད་བཏང་རྒྱུ་གི་ཊའིམ་བྱས་ནས་ཡང་མ་བྱས་ནས་ཁྱོན་བསྡོམས་2000་2000་ལ་སྐར་27500་འདྲ་བོ་ཞིག་ལེན་སྲིད། ད་ཚང་མ་བསྡོམས་ནས་ད་ཡང་ང་འདི་ཁོ་རང་ག་འདི་ཅར་ཇི་མེད། ད་30000་མ་ཟིན་ལབ་འོ་ད་ར་ར། ཨོ་ཌི་ཡོ་གཅིག་པོ་རི་ཀོར་ཌི་བྱས་30000་མ་ཟིན། མིའུ་ཟིག་བི་ཌི་ཡོ་ཤུཊ་བྱས་གཅིག་པོ་ལ་50000། ད་ཨར་ཊིསི་འཚོལ་དགོས་རེད། ད་གལ་སྲིད་ཁྱོད་རང་ཨེག་ཊིང་བྱེད་མཁན་མ་འཕྲོད་ན་ཨེག་ཊིང་བྱེད་མཁན་ཞིག་ཡོད་ན། ད་མིའུ་ཟིག་བི་ཌི་ཡོ་བཟོས་ན་ཨེག་ཊར་དགོས་ར། ཨེག་ཊར་ལ་ཡང་ཕི་རི་ལ་བྱེད་མཁན་ད་རག་ཡ་ཡོད་ཀྱི་རེད། ཕི་རི་ལ་བྱེད་མཁན་དེ་པྲོ་ཕེ་ཤ་ནལ་མེད་དུས་སྐབས་སུ་ཡག་པོ་བྱེད་ཡོད་མེད། ད་ང་ཡིན་ན་མིའུ་ཟིག་བི་ཌི་ཡོ་ཚང་མ་ང་རང་རང་འཁྲབ་ཀྱི་རེད། ཡག་པོ་ཡོད་ན་མེད་ན་ཡང་ང་རང་ད་ངོ་མ་ནས་དེ་ཀོན་ཕི་ཌེན་ཊི་ཡོད་ར། ངས་བྱེད་ཐུབ་ཡོད་རེད་ལབ་ནས། སོ་ང་རང་འཁྲབ་ཀྱི་ཡོད། སོ་ང་རང་རང་ཡང་པྲོ་མོ་ཊི་བྱེད་དགོས་ར། སོ་ང་ཀོན་ཕི་ཌེན་ཊི་ཡོད་ར། ང་ཨེག་ཊིང་བྱེད་ཐུབ་ཡོད་ལ། ད་ཨེག་ཊིང་ཡག་པོ་བྱེད་ཡོད་མེད་ཧ་གོ་མེད་ན་ང་ཡང་བྱེད་ཡོད་ར། སོ་ཨེག་ཊར་ང་རང་ར། བཊ་ང་ཡི་ཀོ་ཨེག་ཊྲེ་སི་ལ་ཧ་ཡར་བྱེད་ཡོད། འདི་ཚོ་ལ་པེ་ཤ་ཁོང་ཚོ་མཚམས་མཚམས་ད་ང་ཡི་ནེ་པ་ལི་མིའུ་ཟིག་བི་ཌི་ཡོ་ཆེད་དུ་ང་ཡི་མོ་ཌེལ་འཚོལ་ཡོད་རེད། མོ་ག་ཅར་ཇི་བཟོས་རེད། ད་འདི་གི་སྐོར་ལ་མ་ཤོད། ཡིན་ན་ང་རྙིང་པ་ད་སྐྱིད་པའི་ཉིན་མོ་དང་འཁྲུངས་སྐར་གྱི་ད་སྐྱིད་པའི་ཉིན་མོ་དེ་ད་ང་མིའུ་ཟིག་བི་ཌི་ཡོ་དེ་སྐད་གྲགས་ཚ་ནང་ལ། སོ་འདི་ལ་ང་གི་The Wings ཧ་ཡར་བྱས་རེད། ཁོང་ཚོས་ང་ལ་སི་པེ་ཤལ་ཌིས་ཀའུན་ཊི་ལ་ ཁོང་ཚོ་མི་བཞི་ག་ཅིག་པ་རའི་སི་20000་plus ཀོ་རི་ཡོ་གྷ་རཕ་བྱེད་རྒྱུ་ལ་5000་ཨེག་སི་ཊ་ར་ལ་ནི་25000་ལེན་ཟེར་ར། ད་འོ་དེ་ཁོང་ཚོ་ཡི་The Wings ག་ཅིག་ཅར་ཇི། ལྷ་མོ་ཚོགས་པ་ནི་མི་ག་ཚོད་གླ་ཡིན་ད། ལྷ་མོ་ཚོགས་པ་ནི་མི་བཞི་རོ་གླ་ཡིན། བལ་ཡུལ་ལྷ་མོ་ཚོགས་པ་ནི་མི་བཞི་ག་ཅིག་མི་རེ་རེ་གི་གོང་3000་ཅར་ཇི་བྱས་སོང་། གལ་སྲིད་ཁོང་ཚོ་ག་ཅིག་དུག་ལོག་མ་གཡར་བ་ཡིན་ན་སྒོར་མོ་3500་རེ་གི་3000་ཅར་ཇི་བྱས་ར། ཁྱོན་བསྡོམས་17000་མ་ཟིན་ཞིག་སྤྲད་ཡིན་བསམ། སྐྱིད་པའི་ཉིན་མོ་ལ་ནི་ངེད་ཀྱི་ལོ་ཀེ་ཤན་དཔེ་རྫིག་པོ་གླ་ཡོད་རེད་ད་ལ། Airbnb ལབ་ན་དང་Airbnb དེ་ཚང་མ་ཧ་གོ་རེད། ཧ་མ་གོ་ངས་ག་ལབ་ན་ཟ་ཁང་ནང་བཞིན་དང་ཟ་གླ་ཡོད་རེད། སོ་ངས་ཁང་པ་དེ་གླ་རྒྱུ་རེད། ཁང་པ་དེ་གླ་རྒྱུ་དེ་ལ་ངས་འགྲོ་སོང་མང་པོ་བཏང་ཡིན། ཁང་པ་དེ་བིལ་ཌིང་གཅིག་གང་ས་གླ་ཡོད་རེད། བིལ་ཌིང་དེ་ནང་ལོགས་ལ་རུམ་ཕལ་ཆེར་གཅིག་བདུན་བརྒྱད་བདུན་བརྒྱད་དང་མ་རེད། རུམ་དྲུག་ཀི་ལ་སི་དུ་ར་རུམ་འདྲ་མི་འདྲ་ཨ་ནི་ཆེན་པོ་བྱས། ཨ་འདི་སྒང་ལ་བོད་པའི་གི་རྣམ་པ་ཡོད་རྒྱུ་ནང་བཞིན་བྱས། ཨ་ནི་འདི་ཕལ་ཆེར་ཤེར་པ་ཅིག་ག་ཅིག་ཡིན་ས་རེད། སོ་འོ་དེ་Airbnb ལ་ང་སྒོར་མོ་350 ཌོ་ལར་350་བཏང་ཡིན་བསམ་སྟ། 3500་སྤྲད་ཡིན་བསམ། བལ་ཡུལ་ག་3500་ཡང་མིན་40་མ་ཟིན་སྟེ་གོང་ཆེན་པོ་ཤོར། སོ་འགྲོ་སོང་ད། ལོ་ཀེ་ཤན་གཅིག་པོ་ག་ཅིག་ང་ཡི་335་ལ་ན་350་བྱས་335། བི་ཌི་ཡོ་གྷ་ར་ཕར་ལ་50000། ལྷ་མོ་ཚོགས་པ་ལ་17000་པ་ལ་སི་ངས་ཌོ་ནེ་ཤན་སྤྲད་ནས་20000་མ་ཟིན་སྤྲད་ཡིན་བསམ་སི་ར། 20000། ལའི་ཊིང་ལ་ལའི་ཊིང་དང་གློག་འཁྱེར་ནས་ཡོང་མཁན་ལའི་ཊིང་འདི་ཚོ་ལ་12500། ཨ་ནི་འཁྲབ་མཁན་འདི་ཚོ་ལ་The Wings ལ་25000། ལྷ་མོ་ཚོགས་པ་ཆ་ད། ཨ་ནི་ཨོ་ཌི་ཡོ་དེ་ལ་འགྲོ་སོང་ཡོད་མ་རེད། ཁ་ཅིག་ང་རང་གིས་བཟོས་རྒྱུ་ར། ཨ་ནི་ཁོང་ཚོ་ག་ཅིག་ཁ་ལག་དང་ཌི་རིང་སི་དོ་བྱས་ནས་ཁོང་ཚོ་ལ་ང་གིས་ཡང་རི་ཕི་རེ་ཤི་མེན་ཊི་དོ་སྤྲད་དགོས་ར། ང་གིས་ཆུ་ཚོད་12་ལས་ཀ་བྱེད་དུས་སྐབས་སུ་ཁོང་ཚོ་ལ་ཁ་ལག་བཟོས་དང་ཁ་ལག་དེ་དུས་ང་ཡི་རོགས་པ་ཡིས་བཟོས་རོགས་བྱེད་རེད་ད། ང་རོགས་པ་དང་ང་དགའ་བོ་ཚོས་བཟོས་རོགས་བྱས་ནས་ད་འདི་ལ་ཉོ་ཡས་ཀྱི་འགྲོ་སོང་ཅིག་སྒོར་མོ་5000་ལྷག་ཌི་རིང་སི་ཉོ་ཡས་ཅིག་10000་ལྷག་བཟོ་ནས་ད་ཁྱོན་བསྡོམས་འགྲོ་སོང་བསྡོམས་པ་ཡིན་ན་2000་མ་ཟིན་ཙམ་ད་འགོར་ད་མིའུ་ཛིག་བི་ཌི་ཡོ་ཡག་པོ་བཟོ་ཡས་ཆེད་དུ་ད། སོ་ཡིན་ན་ཡང་ཁྱེད་རང་ཚོ་ཡིས་ད་དང་པོ་དང་པོ་འགོ་བཙུགས་ཡོད་ན་ཕར་སི་ཊི་བཟོ་ཡས་ཅིག་ཨོ་2000་ལྷག་འགྲོ་སོང་འགྲོ་ཡི་འདུག་ཡོང་ཁུངས་བཅས་ཡོད་མ་རེད་བསམ་ནས་ཨེ་འདྲ་བྱེད་དགོས་མ་རེད། མིའུ་ཛིག་བི་ཌི་ཡོ་ང་ཡི་ཁ་ཤས་ཀེམ་ར་ནས་མི་བཟོས་ཡོད་རེད། ང་རང་གོ་པོ་རོ་ནས་ཤུཊ་བྱས་ནས་རོགས་པ་སློང་ནས་ངས་བཟོས་ཡོད་རེད། སོ་མིའུ་ཛིག་བི་ཌི་ཡོ་ག་འདྲས་བཟོས་ཡིན་ད། མཚམས་མཚམས་ཁྱོད་རང་དང་པོ་ངས་བ་ཇེཊ་མེད་ན་ཨོ་ཌི་ཡོ་གཅིག་པོ་བཟོས། ཨ་ནི་ཕོན་ནི་ཨའི་ཕོན་གི་ཀེམ་ར་ཡག་པོ་རེད། ཨའི་ཕོན་གི་ཤུཊ་བྱས་ཨེ་ཌིཊ་རྫུན་མ་རྫུན་མ་བྱས་ནས་གཞས་ཡག་པོ་ཡོད་ན་ཡིན་གཅིག་མིན་མིའུ་ཛིག་ཡག་པོ་བི་ཌི་ཡོ་རྫིག་པོ་ཡིན་དགོས་མ་རེད། ཞེས་དར་ནས་འགྲོ་ཡ་ནི་ཡོད་ར། སོ་སེམས་ཁྲལ་བྱེད་དགོས་མ་རེད། སོ་ང་ཡི་ད་ལྟ་འདི་སྒྲུང་འདི་ཁ་ཤས་ཡོད་ར། ང་ཡི་སྒྲུང་མིའུ་ཛིག་བི་ཌི་ཡོ་སྐྱིད་པའི་ཉིན་མོ་ག་མིའུ་ཛིག་བི་ཌི་ཡོ་ལ་འགྲོ་སོང་དེ་འདྲའི་འདྲ་བོ་ཅིག་འགྲོ་སོང་ལ་ད། ཡིན་ན་ཡང་ཁྱེད་རང་དང་པོ་འགོ་བཙུགས་ཀྱི་ཡོད་ན། པེ་ཤ་ཨེ་འདྲ་མང་པོ་དགོས་མ་རེད། ཨོ་ཌི་ཡོ་རི་ཀོཌ་བྱས་བྱེད་དུས་མ་ནི་མི་ལ་རོགས་པ་སློང་ན་འགྲིག་རེད། ཁ་ཤས་ལ་སྐུ་མཁྱེན་ང་རི་ཀོཌ་ཅིག་བྱེད་རོགས་བྱེད་ད་ལབ་ན། Of course ང་ལ་ལབ་པ་ཡིན་ན་ཨོ་ཁེ་ཁྱེད་རང་བ་ཇེཊ་མེད་ན་ཨོ་ཁེ་འདི་གམ་འདི་གམ་རེད་འདི་གམ་འདི་གམ་རེད། འགྲོ་སོང་ངས་ཕི་རི་ལབ་བྱེད་ཡོད་ཀྱི་རེད། རྟག་པ་དེ་མ་རེད། ཡིན་ན་ཡང་དང་པོ་འགོ་བཙུགས་མཁན་ལ་ང་སཔོར་ཊི་བྱེད་ནི་ངས་བྱེད་ས་རེད་ད། ང་ཡང་དུས་ཚོད་ཅིག་ད་བཏང་ཡ་བཏང་དགོས་ར། སོ་རི་ཀོཌ་བྱས་བྱས་རོགས་པ་ཅིག་སློང་ནས་ང་ཤུཊ་བྱེད་རོགས་བྱེད་ད་ལབ་ན་རོགས་པ་ཅིག་མགྱོགས་པོ་མགྱོགས་པོ་ཤུཊ་བྱེད་ཨེ་ཌིཊ་ཏིས་བྱེད་དུས་ཚོད་མང་པོ་མ་བཏང་ནས། དང་པོ་བེ་སིག་འགོ་བཙུགས་དུས་སྐབས་དུ་ཨེ་འདྲ་ཆེན་པོ་དང་བ་ཇེཊ་ཨེ་འདྲ་མང་པོ་དགོས་རེད་ཡོད་རེད་བསམ་གྱི་མི་འདུག་བི་ཌི་ཡོ་གྷ་ར་ཕར་གོང་ཁེ་བོ་ཡོད་ཀྱི་རེད། རི་ཀོཌ་བྱེད་མཁན་གོང་ཁེ་བོ་ཡོད་ཀྱི་རེད། དེ་ཐབས་ཤེས་བྱེད་ནས་རི་སར་ཆི་བྱེད་ནས་འདུག་བྱས་ཡོད་རེད། ཡིན་ན་ཡང་ང་རང་ག་ཅིག་སྐྱིད་པའི་ཉིན་མོ་ལ་ང་ཡི་འདི་གམ་འགྲོ་སོང་། ཨ་ནི་གལ་སྲིད་ད་ཏིས་ཨེགས་པི་རི་ཡན་སི་ཡོད་འདྲ་བོ་བྱས་ན། མིའུ་ཛིག་བི་ཌི་ཡོ་ང་སྐྱིད་པའི་ཉིན་མོ་དང་འཁྲུངས་སྐར་ག་ཅིག་དེ་འདྲའི་ག་ཅིག་ཀོ་ལི་ཊི་འདྲ་བོ་ཅིག་བཟོས་ཡ་ཡིན་ན། ཀེ་ནེ་ཌི་ཡན་སྒོར་མོ་1500། ཨ་རིའི་ཌོ་ལར་1000་ཡང་མིན་ན་1500། 2000་ལྷག་ཞིག་ད་འགྲོ་སོང་བཏང་དགོས་རེད་ད། ཨར་ཊིསི་ཊི་བཞག་མིའུ་ཛིག་བི་ཌི་ཡོ་རྫིག་པོ་བཟོས་ཡ་ཡིན་ན་ད། ཡིན་ན་ཡང་རེན་ཇི་འདྲ་མི་འདྲ་ཡོད་ད། ཁྱེད་ཚང་འགྲོ་སོང་མང་པོ་བཏང་ནས་དཔེ་རྫིག་པོ་བཟོས་མོ་ཊ་རྫིག་པོ་རྫིག་པོ་ལ་ཡ་ཡིན་བི་ཌི་ཡོ་དེ་འདྲ་དེ་འདྲ་བཟོས་ཡ་ན་འདི་ལས་པ་ཡོད་ར། ཡིན་ན་བེ་སིག་བི་ཌི་ཡོ་ཤུཊ་བྱས་ཨ་པོ་རོ་པར་ཀེམ་ར་མེན་དང་ཨེ་ཌི་ཊིང་ཨར་ཊི་ག་རེ་ཀེམ་ར་ཤུཊ་བྱེད་མཁན་ང་ཡི་ཀོ་ལི་ཊི་འདྲ་བོ་ཤུཊ་བྱེད་མཁན་ཁོང་ཚོས་50000་ཅར་ཇི་བྱས་སོང་། ཨ་ནི་ཨོ་ཌི་ཡོ་ལ་ཕ་ཡུལ་ལ་ང་30000་པ་ལ་སི་ད་ནི་ཁྱེད་རང་ཨར་ཊིསི་ཊི་ལ་ཡ་ན་འགྲོ་སོང་དེ་འདྲའི་འདྲ་བོ་ཅིག་ཡིན་ལ་ནི་འདི་ང་ཤེར་བྱས་ཡོད། ཨ་ནི་ལྷན་རྒྱས་རྣམ་པ་ཚོ་ང་ཡི་བི་ཌི་ཡོ་ལ་དྲི་བ་འདྲ་བོ་ཡོད་ན་ང་ལ་དྲིས་ན་འགྲིག་རེད། ད་ངོ་ཚ་དགོས་མ་རེད། ང་ཨིན་སི་ཊ་གྷ་རམ་ལ་ཌའི་རེག་མེ་སེ་ཇི་བཏང་ལ་མ་འགྲིག་གི་རེད། ཨ་ནི་ཁྱེད་རང་ཚོ་རོགས་པ་དགོས་ཡོད་ན་ང་རོགས་པ་སློང་ན་འགྲིག་གི་རེད། So as an artist ང་ཁྱེད་རང་ཚོ་རོགས་པ་བྱེད་མཁན་འཕྲོ་ཡི་འདུག་ཁྱེད་རང་ཚོ་ལ་ལམ་ཁ་སྟོན་མཁན་འཕྲོ་ཡི་འདུག་ཁྱེད་རང་ཚོ་ལ་ག་ལ་བར་ད་ང་ཡི་ག་འདྲ་ཞིག་ཡིན་ན་སཔོར་ཊི་བྱེད་མཁན་འཕྲོ་ཡི་འདུག་ཨ་ནི་ལྷན་རྒྱས་རྣམ་པ་ཚོས་ང་ལ་རྒྱབ་སྐྱོར་གནང་རོགས་གནང་། ང་ཡི་མིའུ་ཛིག་བི་ཌི་ཡོ་ལ་ཡིན་ན་སཔོར་ཊི་བྱེད་རོགས་གནང་། ང་ཡི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི thank you so much for watching this video. Okay, bye guys.